ཉན་མཁན་རྣམ་པ་ཚང་མ་ལ་བསྐྱར་དུ་མཇལ་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ངས་ག་རེ་ག་ལ་ཞུ་ཡས་ལབ་ན། ང་ཚོ་གཞིས་ཆགས་གསར་པ་དགེ་འཕེལ་གླིང་ལ་ཨ་ནི་ད་རིང་ཉིན་མོ་འདི་ད་ང་ཚོ་སྤྱི་ཟླ་9་པ་ཚེས་18་2022་ལ་ང་ཚོ་དགེ་འཕེལ་གླིང་གཞིས་ཆགས་ལ་དབུ་མའི་ལམ་གྱི་སྒང་ལ་ཨ་ནི་ག་ལ་བ་ད་ཞེ་ས་མ་ཞུས་ན་ད་གསལ་བསྒྲགས་འགྲོ་ལེ་ར་འོ་དེ་དེ་ཞིག་ཞུ་ཡས་རེད། ཨ་ནི་འདི་ང་ཚོ་གཞིས་ཆགས་ཕལ་ཆེ་བའི་ནང་ལ་ད་དབུ་མའི་ལམ་ཚོགས་གཙོ་གཉིས་གཉིས་ཡོད་ར། ཡོད་དུས་ཨ་ནི་ང་ཚོ་གཞིས་ཆགས་གསར་པ་ཡོད་དུས་ཨ་ནི་ད་ལྟ་དེ་ལ་ད་ཚོགས་གཙོ་གཅིག་མ་ཞུས་མ་རེད་ལན་ཞུ་ཡས་ར། འོ་དེ་ད་སུ་ལབ་ན་ང་ཚོ་གཞིས་ཆགས་ནང་གི་དགེ་འཕེལ་གླིང་གཞིས་ཆགས་དགེ་འཕེལ་གླིང་གི་ཨ་ནི་ཅོ་བྱམས་པ་བློ་གྲོས་ལགས་ཁོ་རང་རེད། ཨ་ནི་ཁོ་རང་ལ་ད་ད་རིང་ང་རི་ཀུ་ཨེ་སི་ཊི་ཞིག་ཡོད་ར། ཨ་ནི་དབུ་མའི་ལམ་གྱི་སྒང་ལ་མདོར་བསྡུས་ཅིག་མར་གསལ་བསྒྲགས་ཅིག་བྱེད་ན་བསམ་ནས་ར། སབ་སི་ཀ་རའི་བར་ན་ཧ་མ་གོ་ཡི་མང་ཆེ་བ་ད་ཕལ་ཆེར་འདི་བརྙན་ཐུང་འདི་ལྟ་ནས་ཧ་གོ་རེད་བསམ་གྱི་འདུག་ར། སྤྱིར་བཏང་གི་ང་རང་ཡིན་ནའི་ཞེ་དྲག་ཧ་གོ་མེད་ར། ཡ་དེ་འདྲའི་སྒང་ལ་ཨ་ནི་འོ་འདི་ཡིན་དུས་ད་ད་རེས་ནས་ད་དེ་འདྲའི་སྒང་ལ་དོ་སྣང་བྱེད་ཀྱི་ཡིན་ལབ་ཞུ་ཡིན་ར། ད་རང་འགྲོ་བཞིན་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། འདི་བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་གནང་ལབ་ཞུ་ཡིན་ར། ད་རང་འགྲོ་བཞིན་ཨ་ནི་ད་ཡང་ང་ཚོ་གཞིས་ཆགས་ནང་ད་ཅོ་བྱམས་པ་ལགས་ཁོ་རང་ཨ་ནི་དབུ་མའི་ལམ་གྱི་ཚོགས་གཙོ་ཞིག་རེད་ར། ཨ་ནི་ད་རིང་ཉིན་མོ་འདི་ད་དབུ་མའི་ལམ་གྱི་སྒང་ལ་ཨ་ནི་ཅོ་རང་གི་ད་རེ་བ་ཅིག་ཡོད་ར། ང་རང་ཐོག་ནས་ཨ་ནི་ངས་ཅིག་བརྙན་ཐུང་འདི་ན་དེ་བཞིན་དབུ་མའི་ལམ་སྒང་ལ་དེ་གསལ་བསྒྲགས་ཅིག་བྱེད་ན་མདོར་བསྡུས་ཅིག། ཐོག་མ་དེ་ལ་ཡ། ཨ་ནི་ངེད་ཀྱི་དེ་རིང་ཉིན་མོ་འདི་ཏ་རིག་18། ང་རང་སྤྱི་ཟླ་9་པའི་ཏ་རིག་18། ཨ་ནི་2023་ཉིན་མོ་འདི་ཡ་ད་གལ་ཆེན་དོན་ཆེན་ཞེ་པོ་ཅིག་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དབུ་མའི་ལམ་གྱི། འདི་ཡིན་དུས་ཀ་ནས་ད་དང་པོ་འདི་ལ་ཡ་ངས་ཚང་མ་ད་ལྷན་རྒྱས་རྣམ་པ་ཚོ་ངས་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ང་རང་ཚོ་དགེ་འཕེལ་གླིང་གི་མི་མང་གི་ངོས་ནས། ཨ་ནི་ད་ད་ནས་ང་རང་ཚོ་གི་གཞིས་ཆགས་ཀྱི་ད་དེའི་གནས་སྟངས་དེ་ཆ་ཆ་བཞག་པ་ན་རྣམ་པ་ཚོ་ཚང་མ་གི་ད་ལྟ་དེ་ཡུ་ཊུབ་ད་ལྟ་ང་རང་ཚོ་གི་ཚོགས་འདུ་ཚང་མ་ལ་ཁོ་རང་ཡུ་ཊུབ་དེ་ནང་ལ་ཡ་ད་ང་ཚོ་ལོ་རྒྱུས་གཞིས་ཆགས་དེ་ཐོག་ལ་མང་པོ་ཅིག་ད་ལྟ་དེ་ལྟ་ཚར་དུས་སྒང་ལ་དེ་ཐོག་ལ་ཞེ་དྲག་ཞུ་མ་དགོས་པ་བྱས། ང་རང་ཚོ་གཞིས་ཆགས་དེ་ད་ལྟ་ད་2019་ནས་ཡ་ང་རང་ཚོ་གསར་འཛུགས་བྱས་ནས་ད་ད་ལྟ་2022་ད་ལོ་གསུམ་རིང་ལ་གཞིས་ཆགས་དེ་ཆགས་བསྡད་ཡོད་རེད། གཞིས་ཆགས་སྲ་བརྟན་ཅིག་འདི་ལ་ཡ་ད་ང་རང་ཚོ་གཞིས་ཆགས་གཞན་ནང་བཞིན་གྱི་ད་ལྟ་འདི་ལ་ང་རང་ཚོ་གི་བུད་མེད་ཚོགས་པ་དང་ཡང་ན་ང་རང་ཚོ་གཞོན་ནུ་ཟེར་ཡ་འདྲ་བོ་དང་དེ་འདྲ་གི་ཚོགས་པ་དེ་འདྲ་རིགས་འདྲ་མི་འདྲ་དེ་འདྲ་ང་ཚོ་ཆོལ་ཁ་གསུམ་གྱི་ད་ལྟ་ང་རང་ཚོ་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་འདྲ་རྩ་བ་ཉིད་ནས་གང་ཡོད་མ་རེད་ཞུ་ཡ་ཡིན། དེ་ལ་ཡ། ཨ་ནི་ད་ལྟ་དེ་ལ་ད་ང་རང་ཚོ་ཕྱིས་སུ་ལ་ང་རང་ཚོ་ཁ་སང་འདི་སྔོན་ལ་ང་རང་ཚོ་དབུ་མའི་ལམ་གྱི་ཚོགས་གཙོ་ཨ་ནི་རྒན་བློ་བཟང་ཆོས་འཕེལ་ལགས། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཁོ་རང་ད་ནས་ཡིན་ན་གི་ཡང་བསྐྱར་ལོ་གསུམ་དབུ་མའི་ལམ་གྱི་ཚོགས་གཙོ་ལ་དབུ་བཞུགས་ད་ག་འདྲ་འོས་བསྡུ་འོས་མི་མང་ད་ག་འདྲ་རྒྱུན་ལས་རྣམ་པ་ཚང་མས་ཀྱི་ག་འདྲ་འོས་བསྡུ་ནས་ཡ་ག་འདྲ་དུ་གདམ་ག་ཐེབས་པའི་གི་ད་ལྟ་ཡང་ཚོགས་གཙོ་རང་འཇགས་ཆགས་བསྡད་ཡོད་རེད། འདི་སྔོན་གྱི་ལོ་དེ་ལ་ཡ་ཨ་ནི་སྐབས་དང་པོའི་གི་ཨ་ནི་སྤྱི་འཐུས་ཚོགས་གཙོ་ལོ་གསུམ་གྱི་བསྐྱངས་པའི་འདི་སྐབས་དེ་ལ་གཞིས་ཆགས་ལ་ཡ་འཚམས་གཟིགས་ལ་ཕེབས་རེད། འདི་སྐབས་དེ་ལ་ང་གཞིས་ཆགས་ཀྱི་ད་ག་འདྲ་ཕྱི་མི་གི་ལས་འགན་འདྲ་བོ་ཅིག་འཁྱེར་བྱེད་དུས་ག་འདི་སྐབས་དེ་མི་མང་རྣམ་པ་ཚོ་ཨ་ནི་ང་རང་ཚོ་དབུ་མའི་ལམ་སྒང་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་ད་ནས་ཡང་བསྐྱར་ཡང་དེ་ང་རང་ཚོ་ཚོགས་གཙོ་ལ་ཉེ་ཆར་ཏ་རིག་6་7་ལ་དེ་ཕྱག་ཕྱིན་ནས་ཨ་ནི་གཞིས་ཆགས་ལ་དབུ་མའི་ལམ་གྱི་ཐོག་ལ་ཡ་ད་ལྟ་གོ་རྟོགས་ཡག་ཐག་ཆོད་ཅིག་སྤེལ་གནང་སོང་། འདི་སྐབས་དེ་ལ་ཐད་ཀར་ཨ་ནི་ད་ལྟ་ང་རང་ཚོ་ཚོགས་གཙོ་ལགས་ཀྱིས་ད་ག་རང་གསུངས་གནང་གི་འདུག་ཨ་ནི་འདི་ལ་ཡ་གཞིས་ཆགས་འདི་གི་ཨ་ནི་ག་ལབ་དགོས་རེད། ང་རང་ཚོ་དབུ་མའི་ལམ་གྱི་ཨ་ནི་ད་གང་ཅི་འདི་ལ་ཡ་ཚོགས་པ་ཅིག་ང་རང་ཚོ་འདི་འདྲ་ཅིག་བཟོས་གནང་ན་ཡག་པོ་འདུག་ཨ་ནི་ལས་འགུལ་ག་རེ་ཅིག་སྤེལ་བ་ཡིན་ན་གི་རྒྱུ་འབྲས་ཡག་པོ་ཅིག་ཐོན་ཡ་ཡོང་ཡ་གི་ནུས་ཤུགས་དེ་ངེད་ཀྱི་སྨོན་འདུན་ཡོད། འདི་ལ་ཡ་ཨ་ནི་ཚོགས་གཙོ་དེ་ཨ་ནི་ག་ལབ་དགོས་རེད། འགན་འདྲ་བོ་དེ་ནི་ཁྱོད་རང་བཞེས་རོགས་གྱིས་ལབ་བྱས་ནས་འོ་འདུག་བྱས་ནས་ད་གང་ཅི་ངས་འགན་དེ་གས་འདུག་བྱས་ནས་འཁྱེར་བའི་སྐད་ཆ་ཡིན། ཡིན་ན་གི་ད་དབུ་མའི་ལམ་གྱི་ཐོག་ལ་སྤྱིར་བཏང་ནས་དམིགས་བསལ་གྱི་ད་ང་གཏིང་ཟབ་པོ་ཞེ་པོ་ཅིག་ང་བཤད་ཐུབ་ཀྱི་མེད་དེ། ང་དཔེར་ན་ཁ་སང་ཕྱི་ཟླ་3་པའི་གི་ཕྱི་ཟླ་4་པའི་གི་ཏ་རིག་2་ལ་ང་རང་ཚོ་གི་ཚོགས་ཆེན་ཐེངས་ལྔ་པ་དེ་ཚོགས་རེད། ཚོགས་ཆེན་ཐེངས་ལྔ་པ་ནང་ལ་ང་རང་ཚོ་འདི་བར་དེ་ལ་ཡ་ཉི་མ་གསུམ་གྱི་རིང་ལ་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ཏན་ཏན་ཁོ་རང་ད་གང་ཅི་མང་པོ་ཅིག་དངོས་གནས་ལས་འགུལ་འདི་ངེད་ཀྱིས་ད་བྱེད་དགོས་འདུག་ཨ་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལ་དཀོན་མཆོག་གསུམ་ཚོར་བ་འདྲ་བོ་ཆེན་པོ་ཞེ་པོ་ཅིག་སླེབས་སོང་། འདི་ནང་ལ་ཡ། ཨ་ནི་འདི་མ་ཚད་པ་གི་ད་སྤྱིར་བཏང་ནས་ང་རང་ཚོ་གི་གཞིས་ཆགས་ད་གང་ཅི་མ་འདྲ་བ་ང་རང་ཚོ་གི་རྒྱ་གར་ནང་ལ་གནས་ཡོད་ཀྱི་གཞིས་ཆགས་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ཨ་ནི་མི་མང་ཚང་མ་ས་ཁུལ་ག་བ་ཅིག་ལ་ཡིན་པ་ཡིན་ན་གི་ད་ནས་ད་ང་རང་ཚོ་གི་དུས་ཚོད་འདི་ཛ་དྲག་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་གི་བོད་འདི་སྤྱིར་བཏང་ནས་ཨ་ནི་ཟ་བཞག་མཁན་གྱི་ལུང་པ་འདི་གང་ཅི་རྒྱ་མི་འདི་ཨ་ནི་སྟོབས་ཆེན་ད་གང་ཅི་ཞེ་པོ་བྱས་འདུག་ག་ནས་ད་ལྟ་དུས་ཚོད་འདི་སྒང་དེ་ལ་ང་ཚོ་ཁོ་ཚོ་ལ་ཁ་གཏད་བཅག་ནས་རང་བཙན་ལེན་ལབ་ཡ་འདི་ང་རང་ཚོ་གི་ལུང་པ་ཚུར་ལེན་ལབ་ཡ་འདི་མཐའ་གཅིག་ཏུ་ལ་ཡོད་མ་རེད། རེད་བ་ལ། ད་རང་བཙན་གཙང་མ་རྩོད་ཀྱི་ཡིན་ཟེར་ལབ་པ་ན་གི་ང་ཚོ་རང་བཙན་གཙང་མ་རྩོད་ཡ་ན་གི་ང་ཚོ་ལ་ནུས་པ་ཡོད་མ་རེད། གང་ཟེར་རང་བཙན་གཙང་མ་རེད་པས་ལབ་ན་རང་བཙན་གཙང་མ་རེད། ང་རང་ཚོ་ཏན་ཏན་ཁོ་རང་རེད་བ། ཁ་ཤས་ཀྱིས་ལབ་དགོས་རེད། ང་ཚོ་བོད་རང་བཙན་གཙང་མ་ལེན་གཙང་མ་དགོས་ཡོད་ཟེར་རེད། ཡིན་ན་གི་ད་ལེན་པ་དང་དང་པོ་གཉིས་ལ་ཕལ་ཆེར་ཁ་གཏད་ཅིག་བལྟ་དགོས་རེད་བ་ལ། འདི་ཡིན་དུས་ག་ནས་ཐབས་ལམ་འདི་མེད་དུས་ག་ནས་ཐབས་ཤུགས་དེ་ལ་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་ད་སྔོན་མ་1954་ནས་ཡང་ང་རང་ཚོ་གི་ད་གང་ཅི་འདི་ཐོག་ལ་ཡ་ཨ་ནི་ག་ལབ་དགོས་རེད། དགོངས་པ་ཆེན་པོ་ཅིག་བཞེས་བྱས་རེད་བ། ཨ་ནི་ཐབས་ལམ་ང་རང་ཚོ་གི་ད་གང་ཅི་མི་མང་ལ་མ་ད་གང་ཅི་ང་རང་ཚོ་གི་དབུ་མའི་ལམ་གྱི་ད་ལྟ་ཁེ་ དབང་ཅན་མང་པོ་ཅིག་གིས་འདི་ཐོག་ལ་ཡ་གོ་བསྡུར་མང་པོ་གནང་། ཨ་ནི་མཐའ་མ་ཐབས་ཤུགས་དེ་ལ་ད་ལྟ་ང་རང་ཚོ་གི་ལམ་བཞི་ཅིག་ཡ་ད་ལྟ་དབུ་མ་བྱས་རེད་བ། ང་རང་ཚོ་བདེན་པ་ཨུ་ཚུགས་བྱས། རང་བཙན་བྱས་རེད་བ། ཨ་ནི་ང་རང་ཚོ་གི་རང་ཐག་རང་གཅོད་ལ་ནི་བཞི་འདི་ཨ་ནི་ང་རང་ཚོ་གི་གྲོས་གླེང་ནང་ལ་བཞག་ཨ་ནི་འདི་མཐའ་མ་དེ་ལ་ཡང་ང་རང་ཚོ་གི་ད་གང་ཅི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་འདི་ག་རེ་ཟེར་ན་ང་རང་ཚོ་གི་དབུ་མ་འདི་རེད། དབུ་མའི་ལམ་ལབ་ཡ་འདི། མི་ཌལ་ཝེ་ལབ་ཡ་འདི་རེད་བ་ལ། གཉིས་ཕན་ལབ་ཀྱི་འདུག་བ། འོ་འདི་ཆགས་བསྡད་ཡོད་རེད། འདི་ལབ་དུས་ག་ནས་ད་འདི་ལམ་འདི་གང་ར་ཕར་ཕྱོགས་ལ་མ་གནོད་པ་ཚུར་ཕྱོགས་ལ་མ་གནོད་པ་གང་ཅི་ཁང་པ་གཅིག་ནང་ལ་ད་གང་ཅི་ང་རང་ཚོ་མི་དབང་ཆེན་པོ་ཞེ་པོ་ཅིག་ཚོས་སོ་སོ་ཁང་པ་ནང་ལ་བདག་དབང་བྱས་ནས་བསྡད་དུས་ག་ནས་ད་ཁྱོད་མར་ཐོན་ཟེར་ན་ནི་ཆ་ཚང་ཅིག་ཐོན་ན་ཐོན་ཁག་པོ་རེད་བ། ད་འདི་ཡིན་དུས་ག་ནས་ཟུར་གཅིག་ལ་ཡ་དགུ་ཆ་སོང་ང་ཚོ་ཁང་པ་ཅིག་སྤྲད་རོགས་བྱེད། མཉམ་དུ་བསྡད་དགོས་སོང་ཚོ་ཡིན་ན་ཁྱོད་རང་ག་རེ་བྱེད་ཀྱི་ན་ཁྱོད་རང་བྱེད། ང་རང་ཚོ་ག་རེ་བྱེད་ཀྱི་ན་ང་རང་ཚོ་བྱེད་ཀྱི་ཡིན་ཟེར་ནས་ད་གང་ཅི་རང་དབང་འདི་རེད་བ། ད་དབུ་མའི་ལམ་ལབ་ཡ་འདི་འོ་འདི་འདྲའི་ཅིག་གི་ལམ་ད་གང་ཅི་བཟང་པོ་འདི་ལ་བལྟས་པ་འདི་མཐའ་མ་ཐབས་ཤུགས་འདི་ང་ཚོ་1997་གི་ད་ལྟ་ཉིན་མོ་འདི་ལ་དེ་རིང་གི་ཉིན་མོ་འདི་ལ་ཡ་ད་གང་ཅི་མི་མང་ཚང་མས་ཀྱི་ཨ་ནི་འདི་ལ་ཡ་འོས་བླུགས་བྱས་ནས་འོས་ཨ་ནི་64%་དང་ཚེག་ག་ཚོད་རེ་ཅིག་ཨ་ནི་ཐོབ་པའི་ཨ་ནི་མཐའ་མ་ཐག་ཤོས་འདི་ང་རང་ཚོ་གི་ད་དབུས་ནས་ང་རང་ཚོ་གི་ད་བཀའ་ཤག་ནས་ཡིན་ན་འདྲ་ང་རང་ཚོ་གི་གྲོས་ཚོགས་ད་ག་ཚོད་སྤྱི་འཐུས་རྣམ་པ་གིས་ང་ཚོ་གཏན་ལ་ཕབ་པའི་སྲིད་བྱུས་ཅིག་རེད། བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཡིན་དུས་ག་ནས་ཨ་ནི་འདི་ས་ཆ་དེ་རིང་ཉིན་མོ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ངས་ངོས་འཛིན་གྱི་ཡོད་ཞུ་གི་ཡིན། ཐུགས་རྗེ་གནང་། ང་རང་ཚོ་གི་སྤྱི་ཟླ་9་པའི་ཏ་རིག་22་དེ་ཨ་ནི་ཏ་རིག་18་ཀྱི་སྤྱི་ཟླ་9་པའི་ཏ་རིག་18་ཨ་ནི་ང་རང་ཚོ་2022་ཀྱི་ཉིན་མོ་དེ་དེ་རིང་ཨ་ནི་དབུ་མའི་ལམ་གྱི་ཉིན་མོ་དུ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ས་ཆ་ཁུལ་ད་ཚང་མ་ལ་ཡ་ད་ལྟ་ལས་འགུལ་ཆེ་ཆུང་མེད་པར་ཚང་མས་ཀྱི་ལས་འགུལ་ཞིག་སྤེལ་བསྡད་ཡོད་རེད་ཞེས་བྱ་བ་ལ། ད་ག་ནས་ཅིག་ཐུབ་པ་ནི་ད་གཙོ་ཆེ་ཤོས་ངས་དེ་སྤྱི་མི་སྤྱི་རྒྱ་རྣམ་པ་ཡིན་ན་རྒྱ་དཔོན་ཏོག་ཏོ་བ་ལ་ཕེབས་མི་འདུག་སྟེ་ད་དེ་སྤྱི་མི་ལ་དེ་ཕེབས་ཤག་ཨ་ནི་དངོས་ཡོད་ཐོག་ལ་ཡ་ད་ངས་ཚང་མ་གི་ཨ་ནི་ཚབ་ཞུས་ཏེ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དང་པོ། འདི་དང་མཉམ་དུ་ལ་ནི། ད་དེ་རིང་གི་ཉིན་མོ་དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ང་རང་ཚོ་གི་སྲུང་བརྩི་དེ་དངོས་གནས་བྱས་ན་ང་རང་ཚོ་1997་ལོ་ནས་ཡ་ང་རང་ཚོ་གི་ད་གང་ཅི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་ཞུ་བཞེས་བཞག་པ་འདི་ཨ་ནི་མཐའ་མ་ཐབས་ཤེས་ང་རང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡུ་རོབ་གང་ཅི་ང་རང་ཚོ་གི་གྲོས་ཚོགས་ནང་ལ་ཡ་ཨ་ནི་འདི་ཕར་སྐྱེལ་ཐུབ་པ་བྱས། ཨ་ནི་འདི་ལ་ཡ་ཨ་ནི་འདི་རྗེས་ལ་ཡ་ཕྱིས་སུ་ལ་ང་རང་ཚོ་གི་དེ་ནས་བཀའ་ཤག་དང་འདུ་བ་ལ་ཡ་བགྲོ་གླེང་མང་པོ་ཞིག་གནང་བྱས་ནས་མཐའ་མ་ཐབས་ཤུགས་དེ་ལ་ང་རང་ཚོ་དབུ་མའི་ལམ་འདི་གང་ཅི་མི་མང་གི་ངོས་ནས་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་གཏན་ག་རེ་གསོལ་གི་ཡོད་ན་ད་ག་རང་ཨ་ནི་ང་རང་ཚོ་ལ་ཡིན། འདི་མ་གཏོགས་ཅིག་ང་ཚོ་འདི་ལ་འགྱུར་བ་རྩ་བ་ཉིད་ནས་མེད་ཟེར་ལབ་ནས་ད་གང་ཅི་མི་མང་རང་གིས་ད་གང་ཅི་ང་རང་ཚོ་འོས་བླུགས་བྱས་ད་64་དང་ཚེག་ག་ཚོད་རེ་ཅིག་ད་ལྟ་ང་རང་ཚོ་དངོས་གནས་བྱས་ན་གདམ་ག་བཞི་ཡོད་རེད་བ། འདི་ནང་ལ་ཡ་རྣམ་པ་ཚོ་མཁྱེན་མཁྱེན་ཡིན་གྱི་རེད། འདི་ལ་ཡ་རང་ཐག་རང་གཅོད་བྱས། ང་རང་ཚོ་རང་བཙན་བྱས། ཨ་ནི་དབུ་མ་བྱས། ཨ་ནི་བདེན་པ་ཨུ་ཚུགས་ཟེར་ལབ་ནས། ཨ་ནི་འདི་ལ་ཡ་ཨ་ནི་ག་རེ་ལབ་དགོས་རེད། ང་རང་ཚོ་གི་ད་གང་ཅི་མི་མང་གི་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ག་རེ་རེད་ལབ་ན་འདི་ལ་ཡ་ད་ལྟ་ང་རང་ཚོ་དབུ་མའི་ལམ་འདི་རེད། ཨ་ནི་དབུ་མའི་ལམ་འདི་ལ་ཡ་ད་གང་ཅི་མི་མང་ཚང་མས་ཀྱི་འདི་ལ་ཡ་ད་གང་ཅི་སྐྱབས་མགོན་རིན་པོ་ཆེ་ག་རེ་ལམ་སྟོན་པ་དེ་ང་རང་ད་ག་རང་ལ་མ་གཏོགས་འདི་ལ་འགྱུར་བ་རྩ་བ་ཉིད་ནས་མེད་ཟེར་ལབ་དུས་ཨ་ནི་64་དང་ཚེག་ག་ཚོད་རེ་ཐོབ་པ་དེ་ཨ་ནི་མཐའ་མ་ང་རང་ཚོ་གི་ད་གང་ཅི་ང་རང་ཚོ་གི་ད་བོད་གཞུང་ཁོ་རང་གི་ཡ་ད་གང་ཅི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ང་རང་ཚོ་འདི་ཡ་ནི་བདག་པོ་རྒྱག་བཞག་པའི་གི་སྒྲིག་འཛུགས་ཅིག་རེད་ཟེར་ཡ་དེ་སྲིད་བྱུས་ཅིག་རེད། དབུ་མའི་ལམ་ལབ་དུས་ག་ནི་ལབ་འོང་ལ། འདི་ཡིན་དུས་ག་ནི་ང་རང་ཚོ་གི་དེ་ལ་ཡང་རྣམ་པ་ཚོ་ཁ་ཤས་ཀྱིས་དབུ་མའི་ལམ་ལབ་དུས་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་ལབ་ནས་དེ་འདྲའི་རྩ་བ་ཉིད་ནས་ག་ཡེ་མ་རེད་ཞུ་ཡི། གང་ཡིན་ཟེར་ན་བཀའ་ཤག་དང་འདུ་བ་ནས་ཡང་ཐེངས་མང་པོ་ཐོག་ནས་ཡང་བགྲོ་གླེང་གནང་བྱས་ནས་མཐའ་མ་ཐག་གཅོད་དེ་ང་རང་ཚོ་གི་ཐག་གཅོད་བྱས་པ་ཅིག་རེད། རེད་བ་ལ། འདི་ཡིན་དུས་ག་ནི་རྣམ་པ་ཚོ་ད་ཚང་མ་མཁྱེན་གྱི་རེད། ང་རང་ཚོ་གི་ད་དབུ་མའི་ལམ་གྱི་ཐོག་ལ་ང་རང་ཡིན་ན་རྒྱ་སྙེ་མ་ཞུ་གི་ཚེ་གཏིང་ཟབ་པོ་དེ་འདྲ་ག་ཤེས་ཀྱི་མེད། རེད་བ། ཡིན་ན་ད་ང་ད་ལྟ་ཚོགས་ཆེན་ཐ་མ་གཅིག་གཉིས་ཤར་ཨ་ནི་དེ་ང་རང་ཚོ་ཚོགས་འདུ་ལ་བསྡད་དེ་ཨ་ནི་དེ་ག་ལ་གོ་བསྡུར་མང་པོ་བྱེད་དུས་ག་ནས་ཨ་ནི་དབུ་མའི་ལམ་དེ་དངོས་གནས་ཁོ་རང་དཔེ་མ་སྲིད་རྩ་ཆེན་པོ་ཡིན་པ་དེ་མཐའ་མ་ང་རང་ཚོ་གི་དབུ་མའི་ལམ་གྱི་ལམ་ཁ་འདི་ད་གང་ཅི་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ཡ་ཡིན་པ་ཡིན་ན་ལམ་འདི་མ་ཤེས་ལ་ལམ་གཞན་པ་རྩ་བ་ཉིད་ནས་ཡོད་མ་རེད་པ། རྩ་བ་ཉིད་ནས་རེད་བ། འདི་མེད་ཐག་ཆོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་ཡང་སེ་གསུངས་འདི་སྐོར་འདི་ལམ་ཁ་འདི་རེད་ཡ། རེད་བ། སྔོན་མ་མའོ་ཙེ་ཏུང་ཁོ་རང་ཡིན་པ་ཡིན་ན་ཀྱེ་ད་ལྟ་འདི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐའེ་ཝན་ལ་བཞུགས་པའི་སྲས་རྒྱལ་དོན་གྲུབ། ཨ་ནི་ཕ་གི་ལ་ཡ་མའོ་མཉམ་དུ་ལ་ཡ་ད་གང་ཅི་བཀའ་མོལ་ཞུ་དུས་ག་ནས་འདི་སྐབས་དེ་ལ་ཡ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན་རང་བཙན་གྱི་ཚིག་དེ་མ་ཡིན་པ་ལ་གཞན་པའི་ཁྱོད་རང་ཚོ་གི་སྐད་ཆ་ག་འདྲས་ཅིག་བཤད་པ་ན་འདི་ང་ཚོ་བསམ་བློ་བཏང་ཆོག་ང་ཚོ་སྐད་ཆ་བཤད་ཡ་གི་གང་ཅི་ལམ་ཅིག་ཡོད་རེད་ཟེར་ལབ་ནས་འདི་སྟོན་བྱས་པ་འདི་རེད་བ། ད་ཤེས་རབ་ག་རེ་ལབ་ན་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་དབུ་མའི་ལམ་དེ་ཆགས་བསྡད་ཡོད་རེད་བ། ད་དབུ་མའི་ལམ་འདི་ང་རང་ཚོ་གི་བོད་པ་ཙམ་མ་ཡིན་པ་གི་ཕྱི་རྒྱལ་ཡུལ་གྲུ་ཁག་ད་ལྟ་ཨ་རི་ཡིན་པ་ཡིན་ན་འདྲ་རྒྱ་གར་མང་པོ་ཅིག་གིས་གང་ཅི་འདི་ལ་ཡ་གང་ཅི་གཏིང་ཟབ་པོའི་ཐོག་ནས་ད་གང་ཅི་བགྲོ་གླེང་གནང་དུས་ག་ནས་གང་ཅི་དབུ་མའི་ལམ་འདི་གང་ཅི་ལམ་ཡག་པོ་ཞེ་པོ་ཅིག་ཡིན་པ་དང་གང་ཅི་རེད་བ། ད་ཕན་ཚུན་གཉིས་ལ་ཡ་གང་ཅི་རེད་བ། གཉིས་ཕན་ལབ་འདུག་བ། ཕར་ཕྱོགས་ལ་ཕན་ཡག་ཚུར་ཕྱོགས་ལ་ཕན་ཡག་ད་གང་ཅི་དབུ་མ་དབུ་མ་ལབ་དུས་ཀ་ནས་ལམ་དཀྱིལ་མ་དེ་ལབ་དགོས་རེད་བ། དེ་ནི་ལམ་ཁ་གཅིག་ལ་འགྲོ་གི་ཡོད་ན་ཕར་འཛེག་ཡ་ཡོད་མ་རེད། ཚུར་འཛེག་ཡ་ཡོད་མ་རེད། ལམ་དཀྱིལ་མ་མང་པོ་ཆགས་འགྲོ་གི་རེད། གཉིས་ཆ་ལ་ཕན་གྱི་རེད། རེད་བ། འདི་ཡིན་དུས་ཀ་ནས་འདི་ལམ་འདི་ལ་གང་ཅི་རྒྱ་གར་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་དགོངས་པ་སྐུ་ནས་གསུངས་ས་སྔོན་མ་ནས་ད་གང་ཅི་1959་གི་སྔོན་ལ་ཡ་གང་ཅི་སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་བསྡད་ཡོད་རེད། འདི་སྐབས་འདི་ཁོ་རང་ལ་ཡ་དབུ་མའི་ལམ་སྒང་ལ་ཡ། རེད་བ། ཡིན་ན་ད་འདི་སྐབས་དེར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ཉན་ན་ད་འདི་སྐབས་དེར་དབུ་མའི་ལམ་སྒང་ལ་སྐྱབས་མགོན་རིན་པོ་ཆེ་སྔོན་མ་འདི་སྒང་ལ་ཡ་དགོངས་པ་དེ་བཞེས་དུས་སྒང་ནས་ཡ་དཀའ་ངལ་ག་ཚོད་བྱུང་ཡོད་པ། མཐའ་མ་ཐབས་ཤུགས་དེ་ལ་ཡ་གང་ཅི་ལམ་དེ་ད་ད་ལྟ་མེ་ཏོག་ཤིང་དང་མ་སོང་ན་སྔོན་མ་བཏབ་བཞག་པ་གི་འབྲས་བུ་དེ་ད་ད་ལྟ་འབྲས་བུ་ད་ལྟ་གཞི་ནས་ཅིག་མར་ཐོན་ཡོང་གི་ཡོད་རེད་བ། ད་འདི་ལ་བདག་པོ་རྒྱག་ཡ་འདི་ཏན་ཏན་ང་རང་ཚོ་གི་ད་མི་མང་ཡིན་ན་འདྲ། ང་རང་ཚོ་གི་ད་གང་ཅི་མང་ཆེ་བ་འདི་ད་གང་ཅི་གཞོན་སྐྱེས་དེ་ཚོ་གི་ཏན་ཏན་ཁོ་རང་འདི་ལ་ཡ་ཨ་ནི་དོ་སྣང་སྤྲད་དགོས་དེ་དཔེ་མ་སྲིད་གལ་ཆེན་པོ་འདུག་རེད་བ་ལ། མཐའ་མ་ཐབས་ཤུགས་ད་གང་ཅི་ང་ཚོ་དབུ་མའི་ལམ་ལབ་དེ་ག་རེ། ང་རང་ཚོ་གི་ད་འཚེ་མེད་འདི་ནང་ལ་ང་རང་ཚོ་ད་གང་ཅི་དྲག་པོ་ཡོད་མ་རེད། རྩ་བ་ཉིད་ནས་འདི་རྣམ་པ་ཚོ་མཁྱེན་གྱི་རེད། ང་རང་ཚོ་དཔེར་ན་ཆ་བཞག་ན་གསུམ་བཅུ་དུས་དྲན་ལ་སྐད་རྒྱག་ག་འགྲོ་གི་ཡིན་ན། हमें क्या चाहिए, आज़ाद चाहिए, ཨ་ནི་China go back ཟེར་འདྲ་བོ་དེ་འདྲ་དང་ད་ཚིག་རྩུབ་པོ་དེ་འདྲ་ཡོད་བ་ང་ཚོ་གི། འོ་འདི་རིགས་རྩ་བ་ཉིད་ནས་ང་ཚོ་དབུ་མའི་ལམ་ལ་ཡ་འདི་ལ་རྩ་བ་ཉིད་ནས་སྐད་འབོད་བྱེད་དགོས་མ་རེད། རེད་བ་ལ། ད་ང་རང་ཚོ་ལ་ཡ་ཡང་སྐད་འབོད་རྩ་བ་ཉིད་ནས་བྱེད་ཆོག་མ་རེད་ཟེར་ལབ་ན་དེ་མ་རེད། ད་ང་རང་ཚོ་ལ་སོ་སོ་ལ་ཆོས་དད་རང་མོས་དགོས་ཡོད་ཟེར་ན་དགོས་ཟེར་ཡ་འདྲ་བོ་དང་རེད་བ། ཨ་ནི་ང་རང་ཚོ་གི་ད་རིག་གཞུང་དང་ག་རེ་ཡིན་ན་འདི་ལ་སྐད་ཡིག་དང་ག་རེ་ཡིན་ན་འདི་ལ་བདག་པོ་ང་རང་ཚོ་ལ་ཡ་ཨ་ནི་བདག་དབང་དགོས་ཡོད་ཟེར་ན་དགོས་ཟེར་ཡ་འདྲ་བོ་འདི་འདྲ་འོ་འདི་འདྲ་ཚིག་འདི་འདྲ་དང་ཡང་ང་རང་ཚོ་མཚམས་མཚམས་ཅིག་ག་རེ་ལབ་དགོས་རེད། ད་ལས་འགུལ་ཆེ་ཆུང་མེད་པ་ག་འདྲ་ཅིག་སྤེལ་དགོས་ན་འདི་སྤེལ་ཆོག་རེད་ད་རེད་བ། ཡང་ཁ་ཤས་ཀྱིས་ད་ལྟ་དབུ་མའི་ལམ་ལབ་དུས་ག་ནས་ད་རྒྱ་མི་མཉམ་དུ་ལ་ཅིག་བསྡད་ཀྱི་ཡིན་ཟེར་བ། ང་རང་ཚོ་གི་མ་འོངས་པ་གལ་སྲིད་དབུ་མའི་ལམ་དེ་ཨ་ནི་ག་རེ་ལབ་དགོས་རེད། ཅིག་རྒྱ་མི་གིས་ད་དེ་ལ་ཁས་ལེན་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ད་བོད་ལ་ཕར་འགྲོ་སོང་ན་ཨ་ནི་རྒྱ་མི་མཉམ་དུ་ལ་ཨ་ནི་ཁོ་མཉམ་དུ་ལ་ག་འདྲས་བསྟུན་བསྡད་དགོས་རེད། ཁོ་ཚོ་ནི་དམར་ཤོག་རེད། དམར་ཤོག་ལྟ་བ་ཡིན་དུས་ག་ནས་ཁོ་ཚོ་ལྟ་བ་འཁྱེར་བསྡད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་ཚིག་འདི་འདྲ་ཁ་ཤས་ཅིག་ཡང་སླེབས་བསྡད་ཀྱི་འདུག་བ། དེ་འདྲའི་རྩ་བ་ཉིད་ནས་ག་ཡེ་མ་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་དོན་ཚན་འདིའི་ནང་ལ་ང་རང་ཚོ་གི་སྤྱི་བཏང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ནང་ལ་གལ་སྲིད་ཁོ་རང་ཚོ་གི་འདི་དབུ་མའི་ལམ་འདི་གཞི་འདི་སྒང་ལ་རེད་བ། གལ་སྲིད་རྒྱ་མི་གིས་གལ་སྲིད་འདི་སྒང་ལ་ཡ་གང་ཅི་ངོས་ལེན་ད་གང་ཅི་དབུ་མའི་ལམ་འདི་སྒང་ལ་ཁོ་རང་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་པ་ཡིན་ན། ཏན་ཏན་ཁོ་རང་ང་རང་ཚོ་གི་འཛམ་གླིང་སྡིངས་ཆ་སྒང་ལ་ཡ་གང་ཅི་ཤོག་བུ་བརྟན་པོ་ཡག་པོ་ཅིག་བཟོས་འགྲོ་གི་རེད་མ་གཏོགས་ཅིག་གིས་ང་ཚོ་འགྲོ་ཟེར་བ་དེ་ལམ་སང་འགྲོ་ཆོག་ཆོག་དང་ཡང་རྒྱ་མིས་ག་རེ་ལབ་པ་དེ་ང་ཚོ་བྱེད་ཆོག་དེ་འདྲ་ག་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོ་ལུང་པ་རེད། ང་རང་ཚོ་ང་རང་ཚོའི་ཆོས་སྐྱོང་ཆོས་ཐོག་ལ་ཡིན་ན་འདྲ། ང་རང་ཚོ་སྐད་ཡིག་ཐོག་ལ་ཡིན་ན་འདྲ། ང་རང་ཚོ་གི་རིག་གཞུང་གི་ཐོག་ལ་ཡིན་ན་འདྲ། འདི་ང་རང་ཚོ་རང་བསྐྱང་གི་ཡིན་ཟེར་ལབ་ན་འོ་འདི་ཤེས་དགོས་རེད་ད་རེད་བ་ལ། ད་རང་བཙན་ལབ་དུས་ག་ནས་སྤྱི་བཏང་ནས་ཀྱི་ད་ག་ཅི་རྒྱ་མི་གིས་ང་རང་ཚོ་ད་ག་ཅི་ཁ་ཤས་ཀྱིས་ད་ལྟ་ད་སོ་སོ་སོ་དགོངས་ཚུལ་རེད། ང་ཚོ་ལབ་ཐུབ་ཀྱི་མ་རེད་དེ། ཁ་ཤས་ད་ལྟ་རང་བཙན་ལབ་དུས་ག་ནས་རང་བཙན་གཙང་མ་ལེན་དགོས་རེད་ཟེར་ཡ། རང་བཙན་གཙང་མ་མེད་ན་ཆོ་ཡོད་མ་རེད་ཟེར་ཡ་རེད་བ། ཞེས་རང་བཙན་གཙང་མ་ལབ་པ་ཡིན་ན་གལ་སྲིད་རྒྱ་མི་གིས་རང་བཙན་གཙང་མ་སྤྲད་པ་ཡིན་པ་ཡིན་ན་ཀྱི་ང་རང་ཚོ་ཁམས་དང་ཨ་མདོ་ངོ་ཅོག་འདི་ད་ཆ་ཚང་འདི་ད་རྒྱ་མི་ངོ་རྒྱ་མི་ངོ་ལ་ཕར་འགྲོ་བཞག་ཡོད་རེད། ང་རང་ཚོ་དབུས་གཙང་ད་ལྟ་ད་གང་ཅི་འདི་སྒང་ལ་ཡ། འདི Tibet Autonomous Region ལབ་འདུག་འོ་འདི་མ་གཞི་ལ་གཞན་པ་ཚང་མ་གི་རྒྱ་གི་འོག་ལ་ཕར་འགྲོ་བཞག་ཡོད་རེད། རང་བཙན་གཙང་མ་ཅིག་ལ་ཆགས་ཡ་ཁོ་རང་མི་འདུག་བ་རྩ་བ་ཉིད་ནས། འདི་ཡིན་དུས་ག་ནས་གལ་སྲིད་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་གལ་སྲིད་ང་རང་ཚོ་གི་བོད་ལ་གང་ཅི་ད་གང་ཅི་སྐྱིད་པའི་ཉི་མ་ཅིག་གལ་སྲིད་ཉི་མ་ཅིག་ཤར་བའི་འདི་སྐབས་འདི་ལ་ང་རང་ཚོ་ཆོལ་ཁ་གསུམ་འདི་མཉམ་དུ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཡ་ཨ་ནི་བོད་ལ་ན་གནས་ཐུབ་པའི་གི་ལམ་ཅིག་དབུ་མ་གི་ཆགས་བསྡད་ཡོད་རེད། འདི་ཡིན་དུས་ག་ནས་ད་ངས་ཞེ་དྲག་བཤད་མ་དགོས་པ་བྱས། དེ་རིང་ཡང་ཅིག་མ་བཤད་ན་ཡང་འགྲིག་གི་མི་འདུག་ང་རང་ག་ཚོད་ཤེས་པ་དེ་ངས་རྣམ་པ་ཚོ་གི་མདུན་ལ་ཡ་ཅིག་ག་རེ་ལབ་དགོས་རེད། ཅིག་ཐུང་ཐུང་ཅིག་འགྲེལ་བཤད་རྒྱག་ན་བསམ་སོང་བ་ལ། འདི་ཡིན་དུས་ག་ནས་ད་མ་འོངས་པ་ང་རང་ཚོ་གི་གཞིས་ཆགས་ད་ད་ལྟ་སྤྱི་མི་ད་ལྟ་དེ་ལ་ད་སྐབས་གཉིས་པ་གི་ཆགས་བསྡད་ཡོད་རེད། སྐབས་གསུམ་པ་སླེབས་ཀྱི་རེད། སྐབས་བཞི་པ་སླེབས་ཀྱི་རེད། མ་འོངས་པ་ག་ལེ་ག་ལེ་ཏན་ཏན་ངའི་གི་གཞིས་ཆགས་འདི་ནང་ལ་ཡ་ད་གང་ཅི་གཞིས་ཆགས་གཞན་ནང་བཞིན་ང་རང་ཚོ་དེ་ལ་ད་ག་རེ་ལབ་དགོས་རེད། བུད་མེད་ཚོགས་པ་དང་ཨ་ནི་གཞོན་ནུ་དང་དེ་འདྲ་ཚོགས་པ་འདྲ་མིན་དེ་འདྲ་ང་རང་ཚོ་འདི་གཞིས་ཆགས་ནང་མི་འདུག་ག་ནི་ཚོགས་པ་གཅིག་འདི་ང་རང་ཏན་ཏན་དབུ་མའི་ལམ་གྱི་དེ་འདྲ་གཅིག་ཡོད་དགོས་ཡ་འདི་ངས་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་བ་ལ། དེ་ཡིན་དུས་ག་ནི་ད་ལྟ་ད་ངས་འགོ་འདི་འདྲ་བ་ནས་ངས་ཀྱི་འདི་བཙུགས་བཞག་པ་ཡིན་ན་ད་ངས་བཙུགས་ཚར་ན་ངས་འདི་འདྲ་བཙུགས་པ་འདི་འདྲ་ག་ཡ་མ་རེད། ད་འདི་ང་རང་ཚོ་གཞིས་ཆགས་གཅིག་ནང་ལ་གི་དགོས་འདུན་དངོས་གནས་སེམས་ཆེན་པོ་ཅིག་ཆགས་བསྡད་འདུག་ག་ནི་རེད་བ། རྣམ་པ་ཚོ་ཚང་མས་ཀྱི་ད་ལྟ་དེ་འདྲ་ཡ་ད་གང་ཅི་ཕེབས་རེད། སང་ཚོད་ལ་ཡ་ངས་ཚང་མ་ལ་ངས་ཚོགས་ཆེན་ལ་ཞུ་གི་ཡིན། རེད་བ་ལ། འདི་ལྟར་ཅག་ནི་ངེད་ཀྱི་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་དེ་རིང་ནས་འདིར་ཞུ་ཞུ་ཚོགས་ཆེན་ལ་ཞུ་གི་ཡིན། མཉམ་དུ་པར་ཅིག་རྒྱག་རེད།